ད་དེ་ནས་དེ་འདྲ་གནས་ཚུལ་དེ་ལས་འཕྲོས་པའི་གནས་ཚུལ་ག་རེ་རེད་ཟེར་ན། ད་བཙན་པོའི་གདུང་རྒྱུད་འདི་ཨ་ནི་རྩ་མེད་དུ་བཏང་ཡས། བོད་ལ་ཨ་ནི་གཟི་བརྗིད་ལྟ་བུའི་ཉི་མ་འདི་ནུབ་ཡས་འདི་ཡང་དབུས་གཙང་རང་གི་མི་གི་བྱས་རྗེས་ལ་བརྟེན་ནས་བྱུང་བ་རེད། བྱས་རྗེས་ངན་པ་ལ་བརྟེན་ནས་བྱུང་བ་རེད། ད་འདིའི་རྗེས་ལ་དགའ་ལྡན་ཕོ་བྲང་དབུ་ཚུགས་པ་རེད། 1642་ནས། དགའ་ལྡན་ཕོ་བྲང་དབུ་ཚུགས་ནས་བོད་ལ་ག་ལ་གང་འཚམ་ཅིག་གིས་ཨ་ནི་ཅིག་བོད་དེ་ཨ་ནི་བཙན་པོའི་གདུང་རྒྱུད་ནང་བཞིན་གྱི་ཨ་ནི་ས་ཁྱོན་མི་ཁྱོན་འདི་གས་དེ་དགའ་ལྡན་ཕོ་བྲང་བར་སླེབས་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ད་འདི་གི་བརྒྱ་ཆ་70་ཙམ་ཅིག་ཨ་ནི་དགའ་ལྡན་ཕོ་བྲང་བར་ལ་སླེབས་ཐུབ་བྱས་ནས་དགའ་ལྡན་ཕོ་བྲང་གི་གཞུང་སྲིད་ཅིག་བསྐྱངས་ཡོད་རེད། དགའ་ལྡན་ཕོ་བྲང་གི་གཞུང་སྲིད་འདི་2010་བར་དུ་བསྐྱངས་ཡོད་རེད། འདི་ནང་ལ་ཡང་ཆག་འཇིག་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་འདི་ནང་ཆག་འཇིག་གི་གནས་ཚུལ་ནང་བལྟས་པ་ཡིན་ན། སླར་ཡང་དབུས་གཙང་གི་ཞབས་འདྲེན་ཞུས་པ་བྱུང་ཡོད་རེད། དཔེར་ན། གུར་བོད་དམག་གི་སྐབས་ལ་ཡང་བོད་ཀྱི་ས་ཆ་མང་པོ་གོར་ཁ་ལ་ཤོར་ཡོད་རེད། འདི་ལེན་ཐུབ་ཡོད་མ་རེད། དབུས་གཙང་གི་སྐབས་དེ་དུས་ཀྱི་གཞུང་སྐྱོང་མཁན་ཚོས། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་13་པ་ཞིང་ལ་ཕེབས་ནས་སྐུ་ཕྲེང་14་པ་ཨ་ནི་སྐུ་ནར་མ་སོན་པ་དང་སྲིད་དབང་ཨ་ནི་བཞེས་མ་ཐུབ་པའི་བར་གྱི་དུས་ཡུན་འདིའི་ནང་ལ་ཡང་། 1933་ནས་1950་བར་གྱི་ལོ་རྒྱུས་ཀྱི་ནང་བལྟས་པ་ད་ལྟ་ལོ་རྒྱུས་འདི་མང་པོ་ནང་ཡོད་རེད་བ། ག་ཚོད་ཙམ་ཞབས་འདྲེན་ཞུས་འདུག་འདི་ཞབས་འདྲེན་དེ་ཚང་མ་ལྷ་སའི་ནང་ལ་ཨ་ནི་དབུས་བོད་ཀྱི་ཨ་ནི་དགའ་ལྡན་ཕོ་བྲང་གི་ལྷ་སའི་ནང་ཡོད་པའི་གཞུང་གི་ནང་ལ་འཛིན་སྐྱོང་བྱེད་མཁན་ཚང་མ་སྐུ་དྲག་དེ་གའི་ཚང་མ་དབུས་གཙང་གི་མི་རེད། ཕྱི་ལོགས་ཀྱི་མི་སུ་གང་མ་རེད། མདོ་སྟོད་མ་རེད། མདོ་སྨད་མ་རེད། མངའ་རིས་མ་རེད། དེ་ཞབས་འདྲེན་ཞུས་པའི་བྱས་རྗེས་དེ་ཚང་མ་ང་ཚོ་མཐོང་བསྡད་ཡོད་རེད། དེའི་སྐབས་ལ་ཡང་། དེའི་གི་གོང་ལ་ཡང་ཤིང་སྟག་སིམ་ལའི་ཆིངས་ཡིག་1914་ལོ་ལ་བཞག་ནས། བོད་ཕྱི་པ་ནང་པ། བོད་ཕྱི་དང་བོད། བོད་ཕྱི་མ་དང་ནང་མ་ཟེར་ནས་བོད་བཀྱེས་ཡོད་རེད། འདི་དབུས་གཙང་གིས་བཀྱེས་ཡོད་རེད། གཞན་པ་སུས་གང་བཀྱེས་མ་རེད། ལོ་རྒྱུས་ནང་བལྟས་པ་ན། ད་ག་ནང་བཞིན། རྒྱལ་བ་སྐུ་ཕྲེང་13་པ་ཞིང་ལ་ཕེབས་ནས་1933་ནས་1950་གི་བར་གྱི་བོད་ཀྱི་རྙོག་དྲ་འདི་གའི་ཚང་མ་དབུས་གཙང་ནང་ལ་ཡ་ཨ་ནི་བོད་གཞུང་འཛིན་སྐྱོང་བྱེད་མཁན་འདི་གི་རྭ་སྒྲེང་དང་སྟག་བྲག་གི་རྙོག་དྲ་མང་པོ་ཅིག་དཀྲུག་ཤིང་མང་པོ་ཅིག་སྐྱེས་ནས་རྭ་སྒྲེང་དང་སྟག་བྲག་གི་རྙོག་དྲ་མང་པོ་བཟོས་ནས་དབུས་གཙང་གིས་བསྐྱེད་པ་རེད། གཞན་པ་སུ་གང་བསྐྱེད་ཡོད་མ་རེད། ལོ་རྒྱུས་འདི་ནང་ལ་བལྟས་པ་ཡིན་ནའི། ད་ག་ནང་བཞིན་1959་སྤྱི་ཟླ་5་པའི་ཚེས་23་ཉིན། ཨ་ནི་ཆིངས་ཡིག་དོན་ཚན་17་ལ་ས་ཡིག་བརྒྱབ་ནས་ཨ་ནི་བོད་སྐྱེལ་ཡ་འདི་དབུས་གཙང་གི་ཨ་ནི་ནང་ལ་ཡོད་པའི་གི་གཞུང་ཞབས་པའི་ང་ཕོད་ངག་དབང་འཇིགས་མེད་ལ་སོགས་པས་སྐྱེལ་བ་རེད་མ་གཏོགས་གཞན་པ་སུ་གང་སྐྱེལ་ཡོད་མ་རེད། འདི་དབུས་གཙང་ནང་བྱུང་བའི་ལོ་རྒྱུས་རེད། ད་ད་ག་ནང་བཞིན་ངོ་ཚ་བ་གཅིག་ལ་ད་རེས། བཀའ་ཟུར་དང་སྤྱི་ཟུར་དང་གཞུང་ཞབས་ཟུར་པ་དང་ཚང་མས་ཀྱི་རྒྱབ་སྐྱོར། ད་ག་ནང་བཞིན་སྤྱི་འཐུས་མི་21་གིས་གྲོས་ཚོགས་ལ་རྒྱབ་སྐྱོར་བྱེད་ཡ་ཚབ་ལ་ཡ་གསང་བའི་ཐོག་ནས་བྱ་ངན་ཅིག་སྤུངས་པ་དེ་ལ་རྒྱབ་སྐྱོར་བྱས་ནས། ཨ་ནི་སྤྱི་འཐུས་མི་ག་ཚོད་ཁྲིམས་ཞིབ་པ་གསུམ་གྱིས་ཨ་ནི་ཁྲིམས་ཁང་ལ་བཙན་འཛུལ་བྱས་ནས། ཨ་ནི་ཁྲིམས་ཁང་ཁྲིམས་མེད་ལུགས་མེད་ཐོག་ནས་རང་གི་ལག་ཏུ་ལེན་པ་འདི། 2021་སྤྱི་ཟླ་5་པའི་ཚེས་24་རེད། ཉི་མ་གཅིག་མ་གཏོགས་ཆིངས་ཡིག་དོན་ཚན་17་དང་ཁྱད་པར་ཡོད་མ་རེད། ཕ་ནས་བོད་བཙན་འཛུལ་བྱེད་ཡ་དང་བོད་གཞུང་རྩ་མེད་རྩ་གཏོར་བཏང་ཡ་འདི་གཅིག་སྤྱི་ཟླ་5་པའི་ཚེས་23་རེད། བོད་ཀྱི་ཨ་ནི་གཞུང་གི་ནང་ལ་ཡོད་པའི་ཨ་ནི་ཆེས་མཐོའི་གི་ཁྲིམས་ཞིབ་ཁང་འདི་ཡིས་ད་ལྟ་སྤྱི་འཐུས་ལྷན་ཁང་ནས་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་བསྐོ་གཞག་སུ་བྱས་དང་མ་བྱས་ཀྱི་ཐག་གཅོད་འདི་ཨ་ནི་ཐག་མ་ཆོད་པའི་གོང་ནས་ཨ་ནི་ཁྲིམས་ཁང་ནང་ལ་འཛུལ་ནས་བཙན་བཟུང་བྱས་པ་འདི། 2021་གི་སྤྱི་ཟླ་5་པའི་ཏ་རིག་24་བྱུང་བ་འདི། དེ་ཡང་བོད་ཀྱི་ཉི་མའི་ནག་ཉི་ནག་ཅིག་རེད། དེ་ཡང་དབུས་གཙང་གི་མི་རེད། ཁྲིམས་ཞིབ་པ་ཆེ་བ་དབུས་གཙང་རེད། དབུས་གཙང་རང་གི་ཨ་ནི་བོད་ཀྱི་བཙན་བྱོལ་གྱི་ཨ་ནི་གཞུང་འདི་ད་རྩ་མེད་བཏང་བ་ཅིག་ལ་ངས་འདི་ངོས་འཛིན་ཞུ་གི་ཡོད། འདི་ལོ་རྒྱུས་ཀྱི་ཐོག་གི་སྐད་ཆ་རེད། འདི་ཁ་བདེ་པོ་གང་མ་རེད། ཁྱེད་རང་ཚང་མ་ལྟ་ན་འགྲིག་གི་རེད། ད་འདི་ལ་ཇུས་ངན་བཏིང་དུས་ངའི་བསམ་པའི་ནང་ལ་ཇུས་ངན་བཏིང་ཤག་ཇུས་ངན་ག་འདྲས་བཏིང་འདུག་ད་ངས་ཅིག་ཞུ་གི་ཡིན། ཁྱེད་རང་ཚོ་ཚང་མས་ངས་ཞིབ་འཇུག་བྱེད་ཡག་གི་ཆེད་དུ་ངས་འདིའི་སྟེང་ལ་བཞག་གི་ཡིན། ཨ་ནི་ཞིབ་འཇུག་བྱས་ནས་ང་འགྲིག་མེད་ན་རྗེས་ལ་ཡ་གསུང་མཁན་རྣམ་པ་ཚོས་གསུང་རོགས་གནང་། ཉེ་ཆར་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཚར་བའི་རྗེས་ལ་ཡ་དང་པོ་དབུས་གཙང་ཆོལ་ཁའི་གི་ངོས་ནས་ཨ་ནི་འདི་ལ་ངོས་ལེན། འཕོ་འགྱུར་བཏང་བ་འདི་ལ་ངོས་ལེན་མེད། ཡ་བསྐྱར་གསོ་གནང་དགོས་ཡོད་ཅེས་ནས་སྙན་ཞུ་ཕུལ་ཡོད་རེད། མདོ་སྨད་ཀྱི་ཚོགས་པས་ཕུལ་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་མདོ་སྟོད་ཚོགས་པ་རྡ་རམ་ས་ལ་ཡོད་པ་ཕུལ་ཡོད་རེད། སྟོད་པ་སྐྱིད་སྡུག་གིས་ཕུལ་ཡོད་རེད། བསྐྱར་གསོ་གནང་དགོས་ཡོད་ཟེར་ཡ་དེ་ག་རེ་རེད། གཅིག་མར་འཕོ་འགྱུར་བཏང་ཚར། འཕོ་འགྱུར་བཏང་བ་དེ་ལ་ཡ། ཁོ་རང་ཚོ་རྣམ་པ་གསུམ་གྱིས་ང་ཚོ་དེ་རིང་ནས་བཟུང་སྤྱི་འཐུས་ཀྱི་ཨ་ནི་འདི་ལས་ག་ཚོད་གྲོས་ཆོད་ལ་བརྩི་བཀུར་ཞུ་བའི་ཐོག་ནས་ཨ་ནི་ལས་དོན་ཕྱི་བཤོལ་བྱེད་ཀྱི་ཡོད་ཟེར་ནས་ཡོངས་གྲགས་གསལ་བསྒྲགས་གནང་ནས་ལས་དོན་བཞག་ནས་ཕེབས་པ་སོང་ཙང་། ཨ་ནི་བསྐྱར་གསོ་གནང་དགོས་སུ་ཡོད་ཟེར་སྐད་ཆ་དེ་སླེབས་པ་རེད་བ། བསྐྱར་གསོ་ཟེར་དུས་རི་སི་ཊོར་ཟེར་བ་ཨིན་ཇི་ནང་། རི་སི་ཊོར་རེད་བ་ཨིན་ཇི་ནང་། འདི་ཚིག་འདི་ག་དེ་ཨིན་ཇི་མིན་ཇི་སེམས་ནང་ངེས་པ་གནང་རོགས་གནང་། བསྐྱར་གསོ་ཟེར་དུས་རི་སི་ཊོར་རེད་བ། རི་སི་ཊོ་རེ་ཤན་བྱེད་དགོས་ཡོད་ཟེར་དགོས་ར་ཁྲིམས་ཞིབ་པ་འདི་གས་དེ། དེའི་གི་སྙན་ཞུ་འདི་སྤྱི་འཐུས་ལྷན་ཁང་ལ་ཕུལ་ཡོད་རེད། དེའི་གི་འདྲ་བཤུས་འདི་དགའ་ལྡན་ཕོ་བྲང་ལ་ཕུལ་ཡོད། ད་དགའ་ལྡན་ཕོ་བྲང་ལ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་རྫུན་བཤད་ས་རྩ་བ་ཉིད་ནས་ཡོད་མ་རེད། རྫུན་བཤད་ཐུབ་ཀྱི་ཡོད་ན་ད་དཔེ་རེད། སྐྱབས་མགོན་རིན་པོ་ཆེ་ལ་རྫུན་བཤད་ཐུབ་ཀྱི་ཡོད་ན་དཔེ་རེད། དེ་མེད་ན་སྙན་ཞུ་འདི་ཆོལ་ཁ་གསུམ་གྱི་སྙན་ཞུ་འདི་དེ་འགྲོ་ཡོད་རེད། བསྐྱར་གསོ་ཟེར་སྙན་ཞུ་འགྲོ་ཡོད་རེད་མ་གཏོགས་ཁྲིམས་ཞིབ་པ་གསུམ་གྱིས་གནས་སྐབས་རིང་ཨ་ནི་ལས་དོན་ཞིབ་འཇུག་གནང་ཡག་གི་ཆེད་དུ་ལས་ཀ་མཚམས་བཞག་བཞག་ཨ་ནི་དེ་ལ་བརྟེན་ནས་ཁོང་ཚོ་ལས་ཀ་དེ་འགོ་བཙུགས་རོགས་གནང་ཞུ་གི་ཡིན་ཟེར་སྐད་ཆ་དེ་ཡོད་མ་རེད། བསྐྱར་གསོ་ཟེར་དེ་སྐད་ཆ་དེ་རི་སི་ཊོ་རེ་ཤན་སྐད་ཆ་རེད། དེ་ཡག་པོ་བྱས་ཚང་མ་གཞུང་ཞབས་ཟུར་པ་དང་སུས་གསན་གྱི་ཡོད་ན་དེ་ཡག་པོ་བྱས་གསན་རོགས་གནང་། དེའི་རྗེས་ལ་ཡ། ཐུབ་བསྟན་ཐོགས་མེད་ཟེར་མཁན་མི་ངན་འདི་གིས་སྐུ་ངོ་བློ་བཟང་སེང་གེ་དང་སྐུ་ངོ་པད་མ་འབྱུང་གནས་གཉིས་བར་ལ་ཡ་མི་ངན་ལག་འབྲེལ་ཟེར་ལབ་ནས་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཟོས་པ་དེ་བི་ཌི་ཡོ་ནང་དེ་འདྲ་གློག་བརྙན་འདི་བརྙན་པར་ཚང་མ་ནང་བསྡད་ཡོད་རེད། སྐད་ཆ་འདི་གའི་ཚང་མ་ཁྲིམས་འདི་གའི་ཚང་མ་དཔང་རྟགས་རེད། འདི་ཚང་མ་བསྡད་ཡོད་རེད། ཨོ་ད་སྨར་ཁམས་ཆོས་འཕེལ་ལགས་ད།